ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2014ལོ་སྤྱི་ཟླ་2པའི་ཚེས་17རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་ཡོད་པའི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་བློ་བཟང་ཡེ་ཤེས་དང་ཀ་ཉག་ཚེ་རིང་གཉིས་ཀྱིས་གནས་ཚུལ་སྤེལ་བ་ལྟར་ན། མདོ་སྨད་རྔ་བ་ནས་རང་ལུས་མེར་སྲེག་གཏོང་མཁན་བློ་བཟང་རྡོ་རྗེ་སྐུ་འདས་གྲོངས་སུ་གྱུར་ཡོད་པའི་གནས་ཚུལ་སྤེལ་འདུག། བློ་བཟང་རྡོ་རྗེ་ཡིས་ད་ལོའི་སྤྱི་ཟླ་2པའི་ཚེས་13རེས་གཟའ་ཕུར་བུའི་ཉིན་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པ་དང་། རྗེས་སུ་སྨན་ཁང་དུ་ཁྱེར་ཡོད་ཅིང་། ཁ་སང་གཟའ་ཉི་མའི་ཉིན་རྔ་བ་རང་སྐྱོང་ཁུལ་གྱི་ལྟེ་གནས་འབར་ཁམས་ཀྱི་སྨན་ཁང་ཞིག་གི་ནང་དུ་སྐུ་འདས་གྲོངས་སུ་གྱུར་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། བློ་བཟང་རྡོ་རྗེའི་ནང་མི་རྣམས་ཀྱིས་བློ་བཟང་རྡོ་རྗེའི་སྐུ་ཕུང་ནང་མིར་རྩིས་སྤྲོད་བྱེད་དགོས་པའི་རེ་འདུན་བཏོན་ཡོད་ཀྱང་། རྒྱ་ནག་གཞུང་ནས་བློ་བཟང་རྡོ་རྗེ་གྱི་རུས་ཐལ་ཡིན་ཞེས་པའི་ཐལ་བ་ཞིག་སྤྲད་པ་མ་གཏོགས། སྐུ་ཕུང་ནང་མི་ལ་རྩིས་སྤྲོད་བྱས་མེད་པའི་གནས་ཚུལ་སྤེལ་འདུག། དེང་སྐབས་རྔ་བའི་དགོན་པ་ཁག་གི་ཆོ་འཕྲུལ་སྨོན་ལམ་ཆེན་མོ་འཚོགས་བཞིན་ཡོད་པས། གཞུང་གི་དམ་དྲག་ཧ་ཅང་ཆེན་པོ་ཡོད་ཀྱང་། ནང་མི་དང་གཉེན་ཉེ་སོགས་ཀྱིས་བློ་བཟང་རྡོ་རྗེ་ཁོང་གི་རྗེས་འཇུག་སྒྲུབ་བཞིན་ཡོད་པ་དང་། རྔ་བ་མི་མང་གིས་ཉིན་གསུམ་གྱི་རིང་ལ་ཚོང་ཁང་དང་ཟ་ཁང་སོགས་སྒོ་བརྒྱབ་ནས། དགོན་པ་ཁག་ལ་བསྔོ་རྟེན་ཕུལ་བ་དང་། ནང་མིར་སེམས་གསོ་ཞལ་འདེབས་ཕུལ་བ་དང་དགེ་སྦྱོར་བྱེད་པ། དེ་བཞིན་དུ་གདུང་སེམས་མཉམ་སྐྱེད་བྱེད་བཞིན་ཡོད་པའི་གནས་ཚུལ་སྤེལ་ཡོད་པ་རེད། ཡང་དེ་བཞིན་དུ་ཟླ་བ་འདིའི་ཚེས་5འི་ཉིན་རང་ལུས་མེར་སྲེག་གཏོང་མཁན་མདོ་སྨད་རྩེ་ཁོག་རྫོང་གི་ཕག་མོ་བསམ་འགྲུབ་ཀྱིས་རང་ལུས་མེར་སྲེག་དང་འབྲེལ་བ་ཡོད་པའི་མི་ལྔ་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག། བོད་ཀྱི་དུས་བབ་སྟེང་དུ་ཀུན་བཟང་བསྟན་འཛིན་གྱིས་གནས་ཚུལ་ངོ་སྤྲོད་བྱས་པ་ལྟར་ན། ཟླ་བ་འདིའི་ཚེས་5འི་ཉིན་རྩེ་ཁོག་རྫོང་གི་ཕག་མོ་བསམ་འགྲུབ་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཏེ་རང་ལུས་མེར་སྲེག་དང་འབྲེལ་བའི་དོགས་གཞིའི་འོག་ཁོང་གི་སྤུན་ཆུང་བ་གྲྭ་བ་རྒྱ་མཚོ་དང་། དཔལ་རྡོར་བཟའ་མི་གཉིས། པདྨ། ཚེ་བརྟན་རྒྱལ་བཅས་བོད་མི་ལྔ་འཛིན་བཟུང་བྱས་ཏེ་ཉིན་ཁ་ཤས་རིང་ལ་བཀག་ཉར་འདྲི་གཅོད་བྱས་ཤིང་། རྗེས་སུ་ཁོང་རྣམས་གློད་གྲོལ་བཏང་ཡོད་ཀྱང་། ཚེ་བརྟན་རྒྱལ་ད་དུང་བཀག་ཉར་བྱས་ཡོད་པ་རེད། རྒྱ་གཞུང་གིས་ཕག་མོ་བསམ་འགྲུབ་ཀྱི་ནང་མི་ཚོ་ལ་མཆོད་མེ་རྐང་གཅིག་སྒྲོན་དུ་མ་བཅུག་པར་ཕྱི་ནང་ཀུན་ཏུ་དམ་དྲག་བྱས་ཡོད་པ་དང་། གལ་སྲིད་ཁྱིམ་དུ་གྲྭ་བ་ཞིག་ཕེབས་ཚེ་གྲྭ་བ་དེ་འཛིན་བཟུང་དང་། གྲྭ་བ་དེའི་དགོན་པ་ཡང་སྒོ་རྒྱག་ཏུ་འཇུག་རྒྱུ་ཡིན་པའི་འཇིགས་སྐུལ་དང་བཙན་བཀའ་བཏང་ཡོད་པར་མ་ཟད། ཉེ་འབྲེལ་དང་སྡེ་མི། ཕྱོགས་གཞན་ནས་གདུང་སེམས་མཉམ་སྐྱེད་བྱེད་མཁན་སོགས་མི་གཅིག་ཀྱང་འགྲོ་འོང་མི་ཆོག་པའི་བཀའ་རྒྱ་བཏང་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁ་རིས་དེང་སྐབས་ཨེ་ཤ་ཡའི་རྒྱལ་ཁབ་ཁག་ཞིག་ཏུ་གཞུང་འབྲེལ་ཕྱོགས་བསྐྱོད་ལ་ཕེབས་ཡོད་པ་དང་། ཉིན་གཉིས་ཀྱི་རིང་ལ་རྒྱ་ནག་ཏུ་ཕེབས་ནས་ཀོ་རི་ཡའི་རྡུལ་ཕྲན་གྲོས་མོལ་གྱི་སྐོར་ལ་གྲོས་བསྡུར་བྱས་ཡོད་པ་རེད། ཐེངས་འདིའི་ཕྱོགས་བསྐྱོད་སྐབས་སུ་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁ་རི་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ལ་ཐུག་འཕྲད་བྱས་ཡོད་པ་དང་། གནད་དོན་མང་ཆེ་བ་བྱང་ཀོ་རི་ཡའི་རྡུལ་ཕྲན་གྲོས་མོལ་བསྐྱར་ཞིབ་བྱེད་པའི་སྐོར་ཡིན་པ་དང་། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁ་རི་གྱིས་རྒྱ་ནག་གིས་ཁས་ལེན་བྱས་པའི་དམིགས་འབེན་དང་། ཀོ་རི་ཡ་ཕྱེད་གླིང་གི་བརྟན་ལྷིང་སོགས་ཀྱི་སྐོར་ལ་གཏམ་བཤད་བྱས་ཡོད་པ་རེད། དེ་བཞིན་དུ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་གྱིས་ཀྱང་གཏམ་བཤད་སྤེལ་ཏེ། རྒྱ་ནག་གིས་ཀོ་རི་ཡའི་ཕྱོགས་ནས་ནམ་ཡང་ཟིང་ཆ་སློང་གི་འཇུག་གི་མིན་ཞེས་བཤད་ཡོད་པ་རེད། ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་གྱིས་ཐེངས་འདིར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ལ་ཐུག་འཕྲད་བྱེད་པའི་སྐབས་སུ། འགྲོ་བ་མིའི་ཐོབ་ཐང་གི་གནད་དོན་གླེང་སློང་བྱས་ཡོད་པར་མ་ཟད། བོད་དང་ཡུ་གུར་གྱི་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་སེམས་འཚབ་ཡོད་པའི་སྐོར་གླེང་སློང་བྱས་ཡོད་ཞེས་བཤད་ཡོད་པ་རེད། དེ་རིང་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་བཞུགས་སྒར་རྡ་རམ་ས་ལ་ནས་ཨ་མི་རི་ཀར་ཆིབས་ཞལ་བསྒྱུར་ཡོད་པ་དང་། བཞུགས་སྒར་གྱི་དགའ་ལྡན་ཕོ་བྲང་གི་སྐུ་འཁོར་ལྷན་རྒྱས་དང་། བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་འབྲོང་ཆུང་དངོས་གྲུབ་དང་སེར་སྐྱ་མང་ཚོགས་ཀྱིས་མཇལ་དར་དང་བདུག་སྤོས་བསྣམས་ནས་ཕེབས་སྐྱེལ་བྱས་ཡོད་པ་རེད། ཐེངས་འདིའི་མཛད་འཕྲིན་དེ་སང་ཉིན་ནས་འགོ་བཙུགས་ཏེ། སྤྱི་ཟླ་3པའི་ཚེས་7ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་མཛད་འཕྲིན་མཇུག་བསྡུ་བྱེད་རྒྱུ་ཡིན་འདུག། ཐེངས་འདིའི་མཛད་འཕྲིན་གྱི་ལས་རིམ་གཙོ་ཆེ་བ་དེ་ནི། ཨ་མི་རི་ཀའི་མི་མང་ལ་སྙིང་རྗེ་དང་ཀུན་སྤྱོད་ཀྱི་སྐོར་ལ་བཀའ་སློབ་སྩོལ་རྒྱུ་ཡིན་པ་མ་ཟད། སྤྱི་ཟླ་3པའི་ཚེས་2ཉིན་ཨ་རིའི་མི་ནི་སོ་ཏ་མངའ་སྡེ་རུ་འཚོགས་བཞིན་པའི་བོད་ཀྱི་ལོ་གསར་གྱི་མཛད་སྒོ་ལ་ཆིབས་བསྒྱུར་གནང་རྒྱུ་ཡིན་འདུག། དེ་རིང་ཨི་ཇིབ་ཀྱི་འགྲུལ་སྐྱེལ་རླངས་འཁོར་ཞིག་འབར་རྫས་ཀྱིས་གཏོར་སྐྱོན་བཏང་ནས། རླངས་འཁོར་ཁ་ལོ་བ་དང་ཀོ་རི་ཡའི་ཡུལ་སྐོར་བ་གསུམ་རྐྱེན་ལམ་དུ་བཏང་ཡོད་པའི་གནས་ཚུལ་ཐོན་འདུག། འགྲུལ་སྐྱེལ་རླངས་འཁོར་དེའི་ནང་དུ་མི་33ཡོད་ཅིང་། ཨི་ཟི་རལ་དང་ཨི་ཇིབ་ཀྱི་རྒྱལ་མཚམས་དུ་འགྲོ་བཞིན་པའི་སྐབས་སུ། འབར་རྫས་ཀྱི་འབར་གས་གཏོར་སྐྱོན་བྱུང་ནས་མི་གསུམ་རྐྱེན་ལམ་དུ་བཏང་ཡོད་པ་དང་། མི་12ལ་རྨས་སྐྱོན་ལྕི་མོ་ཕོག་ཡོད་པའི་གནས་ཚུལ་སྤེལ་འདུག། བདེ་སྲུང་མི་སྣས་བཤད་པ་ཡིན་ན། འབར་གས་དེའི་འབྱུང་རྐྱེན་ཅི་ཡིན་གསལ་བོར་མེད་པའི་འགྲེལ་བརྗོད་བྱས་འདུག། ཐེ་ལན་གྱི་རྒྱལ་ས་བེང་ཁོག་གི་རྒྱལ་ཁབ་ཀྱི་གཞུང་གི་ལས་ཁུངས་རྣམས་མི་མང་སྟོང་ཕྲག་མང་པོས་བསྐོར་ཏེ་གཞུང་ལ་ངོ་རྒོལ་བྱེད་བཞིན་ཡོད་པ་རེད། དེ་རིང་ངོ་རྒོལ་བ་རྣམས་ཀྱིས་ཨར་འདམ་གྱི་རྩིག་པ་བརྩིགས་ནས་གཞུང་གི་ལྷན་ཁང་དེ་དག་གི་ནང་དུ་འགྲོ་བར་འགོག་རྐྱེན་བཟོ་བཞིན་ཡོད་པ་དང་། ཁང་པ་འདིའི་ནང་དུ་ཐེ་ལན་གྱི་སྲིད་བློན་ཤིན་ཝ་ཏི་ར་ཡི་གཞུང་ལས་ཁང་ཡོད་པ་དང་། ད་ལྟ་སྲིད་བློན་ཤིན་ཝ་ཏི་ར་དང་གཞུང་གི་ལས་ཁུངས་རྣམས་གྲོང་ཁྱེར་དེའི་ས་ཕྱོགས་གཞན་ཞིག་ཏུ་གནས་སྤོར་བྱས་ཡོད་པ་རེད། ཕྱོགས་འགལ་ཚོགས་པའི་འགོ་ཁྲིད་ཀྱིས་བཤད་པ་ལྟར་ན། ད་ལྟ་གཞུང་གི་ལས་ཁུངས་ཁག་སུ་ལས་ཀ་བྱེད་མཁན་མི་ཁ་ཤས་ལས་མི་འདུག། ང་ཚོས་འདི་ལྟར་གཞུང་གི་མཐའ་བསྐོར་ནས་གཞུང་ལ་ལས་ཀ་བྱེད་དུ་འཇུག་རྒྱུ་མིན། རྒྱུ་མཚན་གང་ཡིན་ཟེར་ན། ང་ཚོ་ལ་ཤིན་ཝ་ཏི་ར་ཡིས་ལས་ཀ་རྩ་ནས་བྱེད་མི་དགོས་ཞེས་གསར་འགོད་པར་འགྲེལ་བརྗོད་བྱས་ཡོད་པ་རེད། ཟིང་ཆ་འགོག་པའི་ཉེན་རྟོག་པས་རེས་གཟའ་པ་སངས་ཀྱི་ཉིན་ནས་བཟུང་བདུན་ཕྲག་ཁ་ཤས་ཀྱི་རིང་ལ་ངོ་རྒོལ་བ་རྣམས་ཀྱིས་སྒར་ཁ་བརྒྱབ་ནས་ངོ་རྒོལ་བྱེད་ས་སོགས་གཙང་མ་བྱེད་འགོ་ཚུགས་ཡོད་ཅིང་། ཐེངས་འདིར་འོས་བསྡུ་ལྷན་ཁང་གིས་བཤད་པ་ལྟར་ན། སྤྱི་ཟླ་4པའི་ནང་དུ་ཡང་བསྐྱར་འོས་འདེམས་ཐེངས་གཅིག་བྱེད་དགོས་པའི་གསལ་བསྒྲགས་བྱས་ཡོད་ན་ཡང་། ཚེས་གྲངས་ད་དུང་གཏན་འཁེལ་བྱས་མི་འདུག། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ། ཡིན།